རྒྱ་མཚོ་ལགས། ད་ད་རིང་གི་དམ་འབུལ་འདིའི་ཐོག་ལ་གཅིག་ད་གཙོ་བོ་གཅིག་དེ་མི་མང་ཚང་མས་ཀྱི་དོ་སྣང་གནང་བསྡད་ས་གཅིག་དེ་ད་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གི་གཏམ་བཤད་དེ་གཅིག་མི་ཚང་མས་དོ་སྣང་གནང་གི་ཡོད་རེད། བྱས་ཙང་རྒྱ་མཚོ་ལགས། ད་རིང་གི་ད་གཅིག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གི་དམ་འབུལ་གྱི་སྐབས་ཀྱི་གཏམ་བཤད་ཀྱི་ནང་དོན་གཙོ་བོ་འདྲ་ཅིག་ག་རེ་ཆགས་བསྡད་ཤག་རྒྱ་མཚོ་ལགས། ཨོ་ལགས། ཨོ་ཀེ་ཆིམ་ལགས། ད་ད་ལྟ་འདི་རེད། དེ་གིན་ད་སྲིད་སྐྱོང་མཆོག་གི་དམ་འབུལ་གྲུབ་པའི་རྗེས་ལ་ཡང་ཨ་ནི་ད་སྐབས་17པའི་བཀའ་ཤག་གི་ངོས་ནས་གནང་འཆར་ག་རེ་ཡོད་མེད་ཀྱི་ད་སྤྱི་བཏང་གི་ག་ཚོད་རེད་གསུང་བཤད་དེ་དེ་གིན་ཕ་ནས་ཚོགས་ཐོག་ལ་འདུག་སེ་གསུངས་ཡོད་རེད། སོང་ཙང་ད་འདིའི་ནང་ལོགས་ལ་ང་ཚོས་དོ་སྣང་བྱས་པ་བརྒྱུད་བྱས་ད་གཙོ་བོ་དེ་དོན་ཚན་ཁ་ཤས་ཅིག་ཆགས་བསྡད་ཀྱི་འདུག་འདིའི་ནང་ལ་གཙོ་བོ་ཆབ་སྲིད་རེད། སྤྱི་ཚོགས་བདེ་དོན་རེད། ད་ག་ནང་བཞིན་རྒྱལ་སྤྱིའི་ཁག་ལ་ཡང་རྒྱལ་སྤྱིའི་ཁྱོན་ཡོངས་ལ་ཡང་ལས་འགུལ་སྤེལ་ཕྱོགས་རེད། ཨ་ནི་ད་ག་ནང་བཞིན་ད་ང་ཚོ་གི་འབྲེལ་ཡོད་ང་ཚོ་བོད་པའི་རྩ་དོན་ཐད་ལ་ཡང་རྒྱབ་སྐྱོར་གནང་མཁན་རྒྱལ་ཁབ་འདི་གས་ལ་ཡང་ཐུགས་རྗེ་ལེགས་འབུལ་ཞུ་ཡག་གི་མཚོན་པའི་དེ་འདྲའི་དོན་ཚན་རིམ་པ་ཞིག་འདུག་ཞེས་གསུངས་གནང་ཤག་སོང་ཙང་ད་འདིའི་ནང་ལོགས་ནས་དང་པོ་རེ་ཅིག་ཆ་མཚོན་པ་ཡིན་ན་ཐོག་མ་དེ་འདི་འདྲས་ཅིག་བཀའ་གནང་སོང་། ད་ད་རེས་ཀྱི་སྐབས་17པའི་བཀའ་ཤག་གི་ད་ཅིག་སྲིད་སྐྱོང་མཆོག་ད་དེ་ཡིན་ན་བཞེངས་ཡག་གི་སྐབས་ལ་ཡང་དམིགས་བསལ་གྱི་ད་ལྟ་འོས་བསྡུ་གི་དྲིལ་བསྒྲགས་དང་དེ་འདྲས་ད་ཅིག་གང་ལྟར་སྤྱི་ཚོགས་ནང་ལོགས་ལ་ཡང་འཆམ་མཐུན་དང་སྤྱི་ཚོགས་ཀྱི་བདེ་འཇགས་རང་ལ་ཡང་དམིགས་བྱས་ནས་དམིགས་བསལ་གྱི་བྱས་མེད་པ་ཡིན་པ་ཡིན་ནའི་ད་མི་མང་གི་ཚད་མཐོའི་གི་རྒྱབ་སྐྱོར་གནང་བྱས་ད་འདུག་སེ་ཚད་མཐོ་པོ་ཅིག་ཆགས་ཡོང་དུས་ཙ་ནས་དེ་ལ་ཡང་ཐུགས་རྗེ་ལེགས་འབུལ་ཞུ་ཡག་ཅིག་དང་། ཨ་ནི་གཙོ་བོ་འདྲ་དེ་ད་ད་ལྟ་འདི་རེད་ཤག་ད་ལྟའི་བཀའ་ཤག་སྐབས་17པའི་ད་ཅིག་གནང་ཡག་གཙོ་བོ་འདྲ་དེ་ཡིན་པ་ཡིན་ན་ད་དེ་སྔ་ཕྱི་ལོ་2021ལ་ཡ་བཀའ་ཤག་སྐབས་16པའི་སྐབས་ལ་ཡ་ད་ལྟ་འཆར་གཞི་ཞིག་བསྣམས་ཕེབས་ཡོད་རེད། དེའི་ནང་ལོགས་ལ་ཡ་གཙོ་བོ་དེ་སྤྱི་སྙོམས་དྲང་བདེན་དང་ནུས་པ་མཉམ་སྤུངས་གོམ་པ་མདུན་སྤོས་ཟེར་བྱས་ད་དེ་ཚོ་གསུམ་གཞི་ལ་བཞག་པའི་ཐོག་ནས་ཕྱག་ལས་གནང་གི་ཡིན་ཟེར་དེ་གསུངས་ཡོད་རེད་ལ། ད་ལྟ་ཡིན་པ་ཡིན་ནའི་ད་ག་རང་གཞི་རྩར་བཞག་པའི་ཐོག་ནས་འདུག་སེ་ཕྱག་ལས་གནང་གི་ཡིན། དང་པོ་དེ་འདུག་སེ་གསུངས་གནང་སོང་། སོང་ཙང་དེ་དང་འབྲེལ་བྱས་ད་གཙོ་བོ་དེ་ད་ང་ཚོ་ཆབ་སྲིད་དང་འབྲེལ་བའི་ཐོག་ནས་ད་ལྟའི་ཆ་ལ་ཡིན་པ་ཡིན་ན། རྩ་བའི་རྒྱ་ནག་གི་ད་ལྟ་བོད་རྒྱ་གྲོས་མོལ་ཐད་ལ་ཡང་དམིགས་སུ་ད་ག་སུ་རེད། ཆེད་མངགས་དེ་འདྲའི་གི་ཁོང་ཚོ་གི་འདོད་པ་ཡོད་མིན་ལ་མ་ལྟོས་པ་མུ་མཐུད་དེ་ད་ལྟའི་བཀའ་ཤག་གི་ངོས་ནས་ཡིན་ན་བོད་རྒྱ་གྲོས་མོལ་བསྐྱར་གསོ་ཡོང་ཡག་གི་དེའི་ཐོག་ལ་ཡང་འབད་བརྩོན་གང་ས་ཅི་ཐད་ནས་གནང་ཡག་གཅིག་དང་། ཨ་ནི་ལྷག་པར་དུ་ད་ད་ལྟའི་བཀའ་ཤག་གི་ངོས་ནས་ཡིན་པ་ཡིན་ན་ད་ཅིག་ད་ལྟའི་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དབུ་མའི་ལམ་གྱི་ཐོག་ལ་ཡང་ཅིག་ཤར་བསྐྱོད་གནང་བའི་ཐོག་ནས་ཨ་ནི་ང་ཚོའི་ཆབ་སྲིད་ཀྱི་རྩ་དོན་སྒྲུབ་ཡག་འོ་དེ་འདྲས་སེ་གསུངས་གནང་གི། གནད་དོན་གལ་ཆེ་གཅིག་དེ་ཡིན་པ་ཡིན་ན་ད་ལྟ་འདི་འདྲས་ཞིག་རེད་ཤག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་སྐུའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་དང་འབྲེལ་བའི་གནད་དོན་དེ་འདྲའི་གི་ཐོག་ལ་ཡིན་པ་ནས་ད་དེ་སྔ་ཨ་རིའི་གཞུང་གི་ཡིན་པ་ནས་ཁྲིམས་འཆར་དེ་འདྲའི་གཏན་འབེབས་བྱས་པའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཐད་ལ་ཡ་ད་ཆབ་སྲིད་ཀྱི་དགོས་མཁོ་དང་ད་དེ་འདྲའི་རྒྱལ་ཁབ་གང་རུང་གི་དེ་འདྲའི་གི་སུ་ཡིན་པ་ཡིན་ནའི་གི་དེའི་ཐོག་ལ་ཐེ་གཏོགས་བྱས་པ་ཡིན་པ་ན་ཁྲིམས་ཐོག་ནས་ཆད་པ་གཅོད་ཀྱི་ཡིན་ཟེར་དེ་འདྲའི་གི་གྲོས་ཆོད་དེ་འདྲ་བཞག་གནང་ཡོད་རེད། སོང་ཙང་དེ་དང་དེ་ལྟ་བུའི་གི་ཐོག་ནས་ད་གང་ལྟར་སྐུའི་ཡང་སྲིད་དང་འབྲེལ་བའི་གནད་དོན་རེད། ད་ག་ནང་བཞིན་བོད་ཀྱི་དངོས་ཡོད་ལོ་རྒྱུས་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟའི་བཀའ་ཤག་གི་ངོས་ནས་ཨ་ནི་རྒྱལ་སྤྱིའི་ཐོག་ལ་ཡང་གོ་རྟོགས་ལས་འགུལ་ཞུ་གཏུག་དེ་འདྲས་སྤེལ་ཡག་གི་གནད་དོན་གཅིག་གལ་ཆེན་པོ་གཅིག་དེ་གསུངས་གནང་སོང་། ད་ག་ནང་བཞིན་ད་ལྟའི་ཆ་ལ་ཡིན་པ་ཡིན་ན་ད་བོད་ནང་ལོགས་ལ་ཡ་ད་ཅིག་རྒྱ་མི་གིས་བོད་མི་རིགས་རྩ་གཏོར་བཏང་ཡག་གི་སྲིད་བྱུས་ངན་པ་ཞིག་འདུག་ཟེར་སྤེལ་དང་སྤེལ་མུས་འདུག་ཆགས་བསྡད་ཡོད་རེད་ལ། སོང་ཙང་འདིའི་ཐོག་ལ་ཡ་ད་ཅིག་བོད་དོན་དང་བླངས་ཞུ་གཏུག་རེད། ད་ག་ནང་བཞིན་རྒྱལ་སྤྱིའི་ཁྱོན་ལ་ཡ་ད་བོད་དོན་རྒྱབ་སྐྱོར་བ་མང་པོ་ཞེ་པོ་ཅིག་ཡོད་དགོས་རེད། དེ་ཚོ་བརྒྱུད་ནས་ཡིན་མིན་ནས་ད་ག་སུ་རེད། བོད་དོན་འཐབ་རྩོད་འདིའི་ཐོག་ལ་ཡ་ད་ཅིག་ཞུ་གཏུག་དང་དེ་འདྲའི་གི་ལས་འགུལ་མུ་མཐུད་ནས་སྤེལ་ཡ་དང་ཨ་ནི་བཀའ་ཤག་གི་དེའི་ངོས་ནས་དེའི་ཐོག་ལ་ཡ་ཤུགས་སྐྱོན་གྱི་ཡིན་ཟེར་དེ་འདྲས་ཅིག་གསུང་གི་འདུག་དེ་གཅིག་རེད། ཨ་ནི་གནད་དོན་གལ་ཆེ་བ་གཅིག་དེ་ཡིན་མིན་ན། ད་ལྟའི་ག་སུ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་གི་ད་ཅིག་ཕྱག་ལས་གནང་སྟངས་ཐད་ལ་ཡ་དེ་ཡིན་མིན་ན་ད་དུས་དང་མཐུན་པའི་ཐོག་ནས་ད་ཅིག་ཨི་གྷ་ཝར་ནན་སི་དེ་འདྲས་ཞུ་གི་འདུག་ཨ་ནི་ད་འོ་དེ་འདྲས་ཀྱི་ཐོག་ནས་ད་ཅིག་གང་ལྟར་འཛིན་སྐྱོང་གི་ཕྱག་ལས་གནང་སྟངས་འདི་གའི་ལས་ཕྱོད་ལྡན་པ་ཅིག་ཡོང་ཡ། ད་ག་ནང་བཞིན་དུས་དང་མཐུན་པ་ཅིག་ཡོང་ཡ། ཨ་ནི་ད་དེང་སང་བརྡ་འཕྲིན་གྱི་དུས་ཚོད་འདི་འདྲས་ཅིག་ལ་ཡ། ད་ཅིག་མིས་བཟོས་རིག་ནུས་དང་དེ་འདྲ་མང་པོ་ཅིག་དར་རྒྱས་ཡོང་དུས་ཙ་ནས་ད་དེ་ཚོ་གི་དུས་ཚོད་དང་འགྲོས་དང་མཐུན་པའི་ཐོག་ནས་གང་ལྟར་ང་ཚོའི་འཛིན་སྐྱོང་གི་ལས་དོན་ཁག་ཚགས་ཚུད་ཡོང་ཡ་ལ་ཡང་ཤུགས་སྐྱོན་གྱི་ཡིན་ཟེར་དེ་འདྲས་གསུངས་གནང་གི་འདུག་ཨ་ནི་དམིགས་བསལ་དུ་ད་ད་ལྟ་གཅིག་དེ་ཡིན་པས་ན་ད་ང་རང་ཚོ་བོད་མི་གནས་སྡོད་བྱེད་ས་དེ་ད་ཅིག་སྤྱི་ཚོགས་ག་བ་ག་ས་ལ་ཡ་ཆགས་བསྡད་ཡོད་རེད། སོང་ཙང་བོད་མི་གནས་སྡོད་ག་བ་གནང་གི་ཡོད་པ་ཡིན་ནའི་དེ་གི་ས་གནས་ཡུལ་མི་དང་མཉམ་པོ་ལ་ཡ་ད་ཅིག་མཐུན་སྒྲིལ་དང་ཕན་ཚུན་ག་སུ་རེད་འཆམ་མཐུན་བྱེད་ཡ་དེ་ལ་ཡང་ཨ་ནི་ག་སུ་རེད་ཤུགས་སྐྱོན་གྱི་ཡིན། གནད་དོན་གཅིག་དེའི་སྒང་ལ་ཡང་གསུངས་གནང་སོང་། ད་ནང་བཞིན་གཅིག་དེ་ད་ང་རང་ཚོའི་ ཆབ་སྲིད་རེད། ད་ག་ནང་བཞིན་སྤྱི་ཚོགས་བདེ་དོན་རེད། སྤྱི་ཚོགས་བདེ་དོན་དང་འབྲེལ་བའི་ཐོག་ནས་རེད། ཨ་ནི་ད་ག་ནང་བཞིན་གཞོན་སྐྱེས་གསོ་སྐྱོང་དང་འབྲེལ་བའི་ཐོག་ནས་སློབ་གྲྭ་ཁག་གི་ད་ཅིག་ཁ་ས་ཟླ་སྒྲིལ་བཏང་ཡ་འདི་འདྲས་ཀྱི་མཚོན་པའི་ཐོག་ནས་ད་གང་ལྟར་འདི་འདྲས་ཀྱི་ཐོག་ལ་ཡ་ད་ཅིག་ག་སོ་རེད། ལས་ཀ་ཚགས་ཚུད་པོ་བཟོ་ཡ་དང་འདི་འདྲས་ཅིག་གསུང་གི་འདུག་ད་ག་ནང་བཞིན་ཡང་ང་རང་ཚོ་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་རང་ཁ་རང་གསོ་ཡོང་ཡག་གི་ཐད་ལ་ཡང་ཨ་ནི་ཤུགས་ཅིག་གིས་སྐྱོན་ཡག་གི་འདུག་གསུང་གི་འདུག་ག་རེ་ཟེར་དུས་ཙ་ནས་ད་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་འདི་རང་ཁ་རང་གསོ་གནས་ཐུབ་ཡག་དེ་ཨ་ནི་ང་ཚོའི་བོད་མིའི་རྩ་དོན་རྒྱུན་གནས་དང་མུ་མཐུད་གནས་ཐུབ་དང་མ་ཐུབ་ལ་ཡང་དམིགས་བསལ་གྱི་འབྲེལ་བ་ཅིག་ཆགས་ཡོད་དུས་ཐོག་ནས་དེའི་སྒང་ལ་ཡང་དམིགས་བསལ་གྱི་ཤུགས་སྣོན་སྐྱོན་ཡག་ཅིག་གིས་འདི་འདྲས་གསུངས་གནང་སོང་། ཨ་ནི། ད་དེ་ལས་གལ་ཆེན་པོ་ཆེ་གཅིག་གསུང་ཡག་གཅིག་དེ་འདི་རེད་ཤག་ད་གང་ལྟར་ད་ལྟའི་བཀའ་ཤག་གི་ངོས་ནས་ཡིན་པ་ནས་མ་འོངས་པ་ལ་ཡིན་པ་ཡིན་ནའི་རེད། གང་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཐུགས་སུན་བཟོ་མི་དགོས་ཡག་གཅིག་དང་། ད་ག་ནང་བཞིན་གཞིས་ལུས་རྒྱ་ཆེའི་མི་མང་གི་ག་སོ་རེད། མི་མང་ལ་ཡང་དོ་ཕོག་མ་སྤྲད་ཡ། སེམས་ཕམ་མ་ཡོང་ཡ་ལ་ཡང་ཨ་ནི་བཀའ་ཤག་གི་ངོས་ནས་ད་ནུས་པ་ག་རེ་བཏོན་ཡ་ཡོད་ནས་བཏོན་གྱི་ཡིན་ཟེར་གནད་འགག་ཅིག་དེ་གསུངས་གནང་སོང་། ཨ་ནི་མཐའ་མ་དེ་ལ་ཡང་ད་ལྟ་གསུང་ཡ་གཅིག་དེ་འདི་རེད། ད་ང་རང་ཚོ་བོད་མིའི་རྩ་དོན་དེ་རྒྱུན་གནས་ཡོང་ཡ་དང་། ཨ་ནི་ང་ཚོའི་ད་ཅིག་བོད་པའི་གི་ཆོས་དང་རིག་གཞུང་ག་རེ་ཡིན་པ་ཡིན་ནས་ད་ཅིག་ད་ལྟ་ཚགས་ཚུད་པོ་ཡོང་ཡ་དེ་གཙོ་བོ་འདྲ་དེ་ཡིན་པ་ཡིན་ན་རྒྱ་གར་གཞུང་མང་རེད། ད་ག་ནང་བཞིན་ཆབ་སྲིད་ཀྱི་ཐད་ནས་ཨ་རིའི་གཞུང་གིས་ཧ་ལས་པའི་གི་རྒྱབ་སྐྱོར་གྱི་ཐོག་ནས་ང་རང་ཚོ་བོད་པའི་རྩ་དོན་དེ་འདི་འདྲས་ད་ལྟ་གསོན་པོར་གནས་ཐུབ་པ་འདི་འདྲས་བྱུང་ཡོད་རེད། འདི་འདྲས་ཀྱི་ཐོག་ནས་ཨ་ནི་རྒྱ་གར་གཞུང་རེད། ཨ་ནི་ཨ་རི་གཞུང་རེད། འདི་གས་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ཨ་ནི་ཁོང་རྣམ་པའི་རྒྱབ་སྐྱོར་ཡིན་ནའི་མུ་མཐུད་འདི་འདྲས་ཀྱི་ད་ཅིག་ག་སོ་ར་ཐོབ་ཡོང་ཡ་འདི་འདྲས་ཐོག་ལ་ཡང་འབད་བརྩོན་གནང་གི་ཡིན་ཟེར་འདི་འདྲས་གསུངས་གནང་སོང་། ལགས་འོ་གི་ཞིམ་ལགས།